གནས་བཤད་བཏང་ཡིན་ད། ཁྱོད་རང་ཚོ་གནས་བཤད་ཡག་པོ་ཉན་ཤོག་ཨ། ང་རང་ཚོ་ཁམས་པ་ཨ་མདོ་དེ་ཚོ་ཡག་པོ་མཇལ་ཤོག་ཨ། ད་ང་རང་ཚོ་ཆོས་ལྟེ་བ་དེ་ག་རེ་རེད་ཟེར་ན། ང་རང་ཚོ་ཆོས་ལྟེ་བ་དེ་ག་རེ་རེད་ཟེར་ན། ང་ཚོ་བླ་མ་ལ་སྐུར་པ་མ་བཏབ་ཨ། ལགས་སོ། ཆོས་ལུགས་ལ་སྐུར་པ་མ་བཏབ་ཨ། ང་ཚོ་དགེ་ལུགས་ཡིན་ན་འདྲ། རྙིང་མ་ཡིན་ན་འདྲ། ས་སྐྱ་ཡིན་ན་འདྲ། བཀའ་བརྒྱུད་ཡིན་ན་འདྲ། བཀའ་ཐང་ཡིན་ན་འདྲ། བླ་མ་ཆོས་ལུགས་དེ་ཚོ་ཚང་མ་དད་པ་བྱེད་ཨ། ང་ཚོ་བླ་མ་ལ་ཆ་བཞག་ན་མཁན་སློབ་ཆོས་གསུམ། མར་མེ་དྭགས་གསུམ། ས་སྐྱ་གོང་མ་རྣམས། ཇོ་འབྲོམ་ཡབ་སྲས་གསུམ། རྗེ་བླ་མ་ཡོད་རེད་བ། དེ་ཚོ་ལ་དད་པ་བྱེད། ཁ་བཏང་རྒྱུ་ཡོད་མ་རེད་ད། ལགས་སོ། གལ་སྲིད་ཀྱི་ང་ཚོ་བསྟན་འཛིན་གྱི་སྐྱེས་བུ་དམ་པ་དང་སངས་རྒྱས་སྐྱེས་ཆེན་དམ་པ་རྣམས་ལ་ཁ་བཏང་མཁན་དེ་འདྲ་འདུག་ན། ཆོས་དེ་ཚོ་ལ་ཁ་བཏང་མཁན་འདུག་ན། ང་ཚོ་ཡ་མ་གནང་ཨ། ཁ་བཞག་ཤོག་ཁོ་རང་ཚོ་ལབ་མཁན་དེ་ཚོ་ལ་ང་ཚོ་གཅིག་གཅིག་མ་བྱས་ཤག་ཟེར་མ་ལབ་ཨ། ཁ་ཁ་སྡོད། ཁོ་རང་ཚོ་ཡང་པགས་སྐྱེས་ཚ་རུ་འགྲོ་གི་རེད། ང་རང་ཚོ་ཡ་མ་བྱས་དང་དགེ་ཟེར་ཡ་ཡོད་མ་རེད། ང་རང་ཚོ་དགེ་བ་ཡག་པོ་སྒྲུབ་ཤེས་ན་འགྲིག་རེད། ཧ་གོ་སོང་། ཁོ་རང་ཚོ་ལ་ང་ཚོ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། སྙིང་རྗེ་སྒོམ། སྙིང་རྗེ་སྒོམ། ཨ་ཙི་ང་ཚོ་ཕ་རེད་མ་རེད་ཡ་བསམ་པ་བྱེད། ཁོ་ཚོ་ལ་སྨོན་ལམ་རྒྱག་རོགས་བྱེད། ཨ་དུ་ས་ན་གཏོང་ཀྱང་འགྲིག་རེད། ཁ་གཏད་བཅག་དགོས་མ་རེད། ལགས་སོ། ད་ང་རང་ཚོ་ཆོས་ཡག་པོ་བྱས་ཤག་འགྲིག་རེད། མ་ཎི་འདོན། མི་ཚེ་མ་འདོན། སྐྱབས་འགྲོ་འདོན། བཛྲ་གུ་རུ་འདོན། བླ་མ་ཚང་མ་ལ་དད་པ་བྱེད། ང་རང་ཚོ་མ་ཎི་ཡག་པོ་འདོན། ལགས་སོ། མ་ཎི་ཡག་པོ་འདོན་ན་ཨ་ནི་འགྲིག་རེད། ལགས་སོ། སྤྱན་རས་གཟིགས་ཞལ་རས་སྒོམ། སྤྱན་རས་གཟིགས་མཇལ་མ་བཏང་པ་བྱེད། ད་མི་ཡི་མདོ་དེ་བརྗོད་ཨ། རྗེ་རིན་པོ་ཆེ་གི་མཎྜལ་འབུལ་ས་རེད་ད། རྗེ་རིན་པོ་ཆེ་གི་མཎྜལ་འབུལ་སའི་མདོ། འོ་དེ་མཇལ་ཨ། རྗེ་རིན་པོ་ཆེ་གི་མཎྜལ་འབུལ་སའི་མདོ། འོ་ད་སྐད་མ་བྱེད་ཨ། རྗེ་རིན་པོ་ཆེ་མཎྜལ་འབུལ་སའི་མདོ་དེ་རེད། དེ་མཇལ། འདི་ཁ་དེ་ན་རྗེ་བླ་མ་གཟིམ་ཁང་ཡོད་རེད་ད། འདི་ཁ་དེ་གཟིམ་ཁང་། འདི་ན་ན་རྗེ་རིན་པོ་བཞུགས་དེ་རེད་བ། རྗེ་རིན་པོ་ཆེ་ཁོ་དག་པ་ན་རྗེ་ལ་ཆོས་གསུངས་དེ་རེད་བ། རྗེ་རིན་པོ་ཆེ་སྤྱན་ཆབ་ལྷུང་བ་རེད། སྤྱན་ཆབ། སྤྱན་ཆབ་ལབ་ན་ཧ་གོ་རེད་བ། རྗེ་རིན་པོ་མིག་ཆུ་བཏང་གི་ཡོད་རེད་ད། རྗེ་རིན་པོ་ཆེ་དགེ་ཕྲུག་ཡོད་རེད་བ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གིས་རྗེ་རིན་པོ་ཆེ་སྐད་ཆ་དྲིས་རེད་ད། བླ་མ་བླ་མ་ཞུས་རེད། བླ་མ་ཁྱོད་དེང་སང་སྤྱན་ཆབ་མང་པོ་ཟེར་གི་འདུག་ག་རེ་བྱས་པ་རེད་ཞུས་རེད། རྗེ་བླ་མ་གིས་སེམས་ཅན་སྡུག་བསྔལ་ནི་ཐར་མི་འདུག་ཟེར། ཁོང་སྤྱན་ཆབ་ལྷུང་བ་རེད་ད། ཁོང་མཎྜལ་འབུལ་ཐུབ་ཁོང་སོང་རེད། ཁོང་མཎྜལ་འབུལ་ས་དེ་ཡོད་མ་རེད་བ། མཎྜལ་འབུལ་ས་རྡོ་དེ་རེད། དེ་ཀླུ་ཡུལ་ནས་རང་ཤོར་འགྲོ། ཀླུ་གིས་རྗེ་བླ་མ་ལ་འབུལ། ཀླུ་གིས་ཀླུ་རྗེ་གིས་ཁྱོད་ཐུགས་མ་སྐྱོ། ཁྱོད་མཎྜལ་འབུལ་ས་དེ་ན་ཡོད་ཟེར། ཀླུ་གིས་རྗེ་བླ་མ་རྡོ་དེ་འབུལ་དུས་རྗེ་བླ་མ་རྡོ་དེ་ལ་མཎྜལ་འབུལ་རེད། མཎྜལ་འབུལ་ས་དེ་རྡོ་རེད། འབུལ་རྒྱུ་དེ་རྡོ་རེད། རྡོ་དཀར་པོ་དེ་འདྲ་ཚོ་དྲུག་དེ་འདྲ་མ་བཅག་ཅིང་ཚོམ་བུ་23་མ་བཀོད་ནས་ཁོ་ནི་གི་མཎྜལ་འབུལ་རེད། འབུམ་35་འབུལ་རེད། ཁོ་འདྲའི་ལག་ངར་ཚང་མ་འདོན་སོང་རེད། རུས་པ་བཏོན་པ་རེད། ཁྲག་ཆུ་སེར་ཚང་མ་རྡོ་ལ་ཐིམ་པ་རེད། ཟོར་གྱི་ལ་ཐིམ་རེད། དབང་ཨ་འོང་རང་བྱོན། མཐའ་སྐོར་ལ་རྒྱུད་སྡེ་གི་རྩ་སྔགས་རང་བྱོན། གཅིག་ནས་སྤྱན་རས་གཟིགས་11་ཞིག་རང་བྱོན། རྗེ་རིན་པོ་ཆེ་རང་བྱོན། འཇིགས་བྱེད་དཔའ་བརྗིད་རང་བྱོན། ཨ་དང་ཧཱུྃ་མ་ཎི་ཡིག་དྲུག་རང་བྱོན་ཆགས་རྡོ་དེའི་སྟེང་ལ། སེམས་ཅན་ཐམས་ཅད་ཀྱི་དོན་མཛད་ཁོང་གི་རྡོ་སྟེང་ལ་མཎྜལ་འབུལ་བ། རྗེ་བླ་མས་མཎྜལ་འབུམ་35་འབུལ་དུས་རྗེ་བླ་མ་ལ་སངས་རྒྱས་ཀྱི་ཞལ་གཟིགས་པ་རེད་དོ། གནས་བརྟན་16། ལྷ་མོ་འོད་ཟེར་ཅན་མོ། འོད་དཔག་མེད། སྤྱན་རས་གཟིགས། ཕྱག་ན་རྡོ་རྗེ། སྨན་བླ་འདི་ཞེས་བརྗོད། སྒྲོལ་མ་དུང་དཀར། རྣལ་འབྱོར་མ། གཅིག་ཏུ་ནི་རྒྱལ་བ་བྱམས་པ་ཞེས་ཟེར་སྐུ་བརྙན་དེ་རེད། ད་རྗེ་བླ་མ་མཎྜལ་འབུལ་དུས་སངས་རྒྱས་ཞལ་གཟིགས་པ་རེད་ད། ང་རང་ཚོ་གསང་བའི་རྣམ་ཐར་ནང་ཡོད་རེད་ད། འཇམ་དབྱངས་ཆོས་རྗེས་གསུངས་པ་རེད་ད། དེ་སེམས་ལ་བཟུང་ཨ། མ་ལབ་ཤོག་ཨ་མཉམ་དུ་ལ། ལྷ་མིའི་སྟོན་པ་ཤཱཀྱའི་རྒྱལ་པོ་དང་། ལྷ་མིའི་སྟོན་པ་ཤཱཀྱའི་རྒྱལ་པོ་དང་། སྨན་གྱི་ལྷ་དང་འདྲེན་པ་འོད་དཔག་མེད། སྨན་གྱི་ལྷ་དང་འདྲེན་པ་འོད་དཔག་མེད། འཁོར་ཚོགས་རྒྱ་མཚོའི་དབུས་ན་ལྷང་ངེ་བ། འཁོར་ཚོགས་རྒྱ་མཚོའི་དབུས་ན་ལྷང་ངེ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དངོས་གྲུབ་འབྱུང་གནས་རྗེ་བཙུན་སྒྲོལ་མ་དང་། དངོས་གྲུབ་འབྱུང་གནས་རྗེ་བཙུན་སྒྲོལ་མ་དང་། གཙུག་ཏོར་རྣམ་རྒྱལ་ལྷ་མོ་འོད་ཟེར་ཅན། གཙུག་ཏོར་རྣམ་རྒྱལ་ལྷ་མོ་འོད་ཟེར་ཅན། བར་ཆད་སེལ་ཕྱིར་གཙུག་ཏོར་གདུགས་དཀར་སོགས། བར་ཆད་སེལ་ཕྱིར་གཙུག་ཏོར་གདུགས་དཀར་སོགས། འཕགས་པའི་ལྷ་ལ་ཡང་ཡང་གསོལ་བ་འདེབས། འཕགས་པའི་ལྷ་ལ་ཡང་ཡང་གསོལ་བ་འདེབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྗེ་རིན་པོ་ཆེ་མཎྜལ་འབུལ་དུས་སངས་རྒྱས་ཞལ་གཟིགས་པའི་སྐུ་བརྙན་དེ་རེད། འོ་དེ་བསྟོད་པ་དེ་རེད་ད། རྗེ་རིན་པོ་ཆེ་མཎྜལ་འབུལ་ས་དེ་གང་རེད། ང་རང་ཚོ་ལུས་ལྟ་ན་འདྲ་མ་འདྲ་མཇལ་གི་ཡོད་ས་རེད། སངས་རྒྱས་ཀྱི་རང་བཞུགས། ད་ང་རང་ཚོ་ད་ལྟ་སྤྱོད་ཡ་དེ་གསང་བའི་རྣམ་ཐར་ནང་ཡོད་རེད་ད། ང་རང་ཚོ་རི་བོ་དགེ་ལུགས་པའི་བླ་མ་མང་པོ་རྙིང་མ་དགེ་ལུགས་ས་སྐྱ་བཀའ་བརྒྱུད་བླ་མ་གང་ག་ཧ་གོ་གི་རེད་ད། འོ་དེ་ཁྱེད་རང་ཚོ་སེམས་ལ་བཟུང་། དེའི་ནང་ན་ང་རང་ཚོ་སྐུ་ཞབས་ལགས་དེ་འདྲ་ཡོད་རེད་བ། སྐུ་ཞབས་ལགས་ཚོ་ཧ་གོ་གི་རེད། ཨ་ནེ་ལགས་ཚོ་ཧ་གོ་གི་རེད། རེད་མི་འདུག་ན་ཁྱེད་རང་ཚོ་ང་མ་རེད་ཨ་ཟེར་ཁྱེད་རང་ཚོ་རྒྱུ་མཚན་ཤོད་ཨ། རྒྱུ་མཚན་བཤད་ན་འགྲིག་རེད། དགེ་སློང་དགེ་སློང་། ཁྱེད་རང་ནོར་སོང་ཨ་ཟེར་ལབ་ན་འགྲིག་རེད། ངས་ཁྱེད་རང་ཚོ་ག་ནས་ནོར་འདུག་ཟེར་ངས་ཁྱེད་ཚོ་ཕར་སྐད་ཆ་དྲི་གི་རེད་ད་ཡང་། ང་ཚོ་རྒྱག་རེས་རྒྱག་ཡ་ཡོད་མ་རེད། ང་ཚོ་སློང་བྱེད་ཡ་ཡོད་མ་རེད། ང་ཚོ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། ང་ཚོ་སློང་བྱེད་ཁོང་ཁྲོ་བྱེད་ང་ཚོ་འཛིང་མོ་རྒྱག་ན་ཕན་ཐོགས་གང་ཡང་མི་འདུག་དངོས་གནས་རེད་ད། ཆོ་ཡོད་མ་རེད། ང་རང་ཚོ་དངོས་གནས་དྲང་གནས་ང་ཚོ་དངོས་གནས་དྲང་གནས་དགེ་བ་ཡག་པོ་འདྲ་ང་ཚོ་ཡག་པོ་བྱེད་ཡ་རེད། ང་རང་ཚོ་རྒྱག་རེས་བྱེད་ང་རང་ཚོ་རྩོད་པ་བརྒྱབ་ན་མི་ལ་ངོ་ཚ་དངོས་གནས་རེད་ད། ངོ་ཚ་དངོས་གནས། ང་རང་ཚོ་སྐྱེ་བ་མང་པོ་ལ་ངོ་ཚ་ཡག་གི་ལས་ཀ་རེད། དེ་ཅི་སྐྱེ་བ་མ་རང་རང་ཚོ་དངོས་གནས་དྲང་པོ་བྱེད་དགོས་རེད། དགེ་བ་ཡག་པོ་སྒྲུབ་དགོས་རེད། བླ་མ་ལ་གསོལ་བ་ཐོབ་ཨ། རྗེ་བླ་མ་གཏན་དུ་ཡག་པོ་མཇལ་ཤོག་ཨ། ང་རང་ཚོ་ཆོས་པ་རེད་བ། ཆོས་བྱེད་མཁན་རེད་བ། བོད་མང་ཚོགས་རེད་བ། བོད་མང་ཚོགས་ཟེར་དེ་ཡག་པོ་ཡོད་རེད་ད། བོད་རིགས་ཟེར་དེ་ཡག་པོ་ཡོད་རེད་ད། བོད་རིགས་ཁ་ཤས་ཡག་པོ་ཡོད་མ་རེད་དེ། བོད་རིགས་མང་ཆེ་བ་ཡག་པོ་ཡོད་རེད་ད། སྲོང་བཙན་སྒམ་པོ་བོད་རིགས་རེད་ད། མགར་སྟོང་བཙན་བོད་རིགས་རེད་ད། རྗེ་རིན་པོ་ཆེ་བོད་པ་རེད་ད། པཎ་ཆེན་རིན་པོ་ཆེ་བོད་པ་རེད་ད། ང་ཚོ་བླ་མ་ཡག་པོ་ག་འདྲས་འདུག་ག། སྤྱན་རས་གཟིགས་དེ་ཚོ་ད་ས་ནང་ན་ཚོ་དེ་ཚོ་དད་པ་བྱེད་དགོས་རེད་ད། རྒྱལ་པོ་ཁྲི་སྲོང་ལྡེ་བཙན་རྩ་ཆེན་པོ་རེད་ད། ང་ཚོ་ས་ནང་གཏོང་དགོས་རེད། ང་རང་ཚོ་མེས་པོའི་ནང་སོང་། ཁྲི་རལ་པ་ཅན། རྒྱལ་པོ་སྲོང་བཙན་སྒམ་པོ། རྒྱལ་པོ་ཁྲི་སྲོང་ལྡེ་བཙན། ཚང་མ་བོད་པ་རེད་བ། ང་ཚོ་ད་དངོས་གནས་དྲང་གནས་དངོས་གནས་དྲང་གནས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ཨོ་རྒྱན་པད་མ་འབྱུང་གནས་རྒྱ་གར་ནས་བོད་ལ་གདན་འདྲེན་ཞུས་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད་ད། བཀའ་དྲིན་ཆེན་པོ་རེད་བ་དེ་ནི། ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་བོད་པ་རེད་ད། ཇོ་ཨ་ཏི་ཤ་རྒྱ་གར་ནས་གདན་འདྲེན་ཞུས་པ་རེད་ད། ཧོ་ས་ནོ་ད་སུ་དུ་སུ་ད་ང་ཚོ་དད་པ་བྱེད་དགོས་རེད། དངོས་གནས་དྲང་གནས། ཨ་རྗེ་བློ་བཟང་གྲགས་པ་གི་མཎྜལ་འབུལ་ས་དེ་རེད། དེ་ཚོ་ཡག་པོ་མཇལ་དགོས་རེད་ཡ། རྗེ་རིན་པོ་ཆེ་ཞིང་ལ་ཕེབས་ནས་ལྷ་ཁང་དེ་རྒྱལ་བ་སྐུ་ཕྲེང་དང་པོ་གི་བཞེངས་པ་རེད། དང་པོ་ནས་13པ་དེ་ཕེབས་པ་རེད་དེ། རྒྱལ་བ་རིན་པོ་ཆེ་ཚུགས་ཚུགས་ས་རེད། རྒྱལ་བ་རིན་པོ་ཆེ་འདི་ག་མཎྜལ་འབུལ་རེད། སྐུ་ཕྲེང་དང་པོ་ནས་13པ་དེ། ཧ་གོ་སོང་ཨ། རྗེ་རིན་པོ་ཆེ་མཎྜལ་འབུལ་ས། འོ་ད་རྩ་ཆེན་པོ་རེད། མདོ་དེ་ཡག་པོ་འཇུས། ད་ངས་ཁྱེད་རང་ཚོ་ནང་བསྟན་གནས་བཤད་བཏང་གིན་ད་དེ་ཚུར་ཤོག་ཨ། རྒན་གོག་སོང་ཐོག་རང་གི་རྩ་བའི་བླ་མ་ལ་དད་པ་བྱེད་ཐུབ་ཡ། དངོས་གནས་དྲང་གནས་ང་ཚོ་བོད་དམངས་གཙོ་དེ་ཚོ་མ་སེམས་ཅན་ཐམས་ཅད་ལ་ང་ཚོ་རོགས་པ་བྱེད་ཐུབ་ཡ་བྱེད་དགོས་རེད། རྒྱ་རིགས་ཡིན་ན་རེད། མགོ་སེར་ཡིན་ན་རེད། བོད་རིགས་ཡིན་ན་རེད། ཚང་མ་ལ་རོགས་བྱེད་ཐུབ་མཁན། བོད་རིགས་མི་ཡག་པོ་ཅིག་བྱེད་དགོས་རེད་དངོས་གནས། འོང་གི་ས་ན་དུ་དད་པ་གནང་། ད་ང་ཚོ་གནས་བཤད་བཏང་ཨ། དེ་ཡར་ཚུར་ཤོག་ཨ། ཡར་ཚུར་ཤོག་ཨ། དེ་ན་དཔེ་ཆ་ཅིག་འདུག་ཨེ། ཆོས་8000་རེད་ད་ཝེ། ཆོས་8000། དཔེ་ཆ་དེ་མཇལ་ཞིག་གསེར་བྲིས་8000་རེད། སྔོན་མ་རྗེ་རིན་པོ་ཆེ་གི་འདོན་རྒྱུ་དཔེ་ཆ་དེ་རེད། དེ་རུས་དེ་རེད། དེ་ད་ལྟ་དགོན་པ་ནས་ཡོད་རེད་ད། དེའི་ཚབ་བྱས་ཏེ་གསེར་བྲིས་8000་རེད། ཧང་གོ་ཅིག་འདུག་ཨེ། ཧང་གོ་ཅིག་འདུག་ཨེ། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གི་ཞལ་ལྕགས་རེད་ད། སྐུ་ཕྲེང་བདུན་པ་ཧ་གོ་རེད་བ། སྐུ་ཕྲེང་བདུན་པ་འབའ་ལི་ཐང་ནས་རེད། འབའ་ལི་ཐང་དེ་རྐུན་མ་ས་ཆ་རེད། ལབ་མི་ཉན་གྱི་སྐྱབས་མགོན་འཁྲུངས་ས་རེད་ཟེར་རེད། སྐུ་ཕྲེང་བདུན་པ་ལི་ཐང་ནས་འཁྲུངས་རེད་བ། ཁོང་གི་ཞལ་ལྕགས། སྐུ་ཕྲེང་13པ་རྒྱལ་བ་ཐུབ་བསྟན་རྒྱ་མཚོའི་ཞལ་ལྕགས་ད་ཝེ། རྒྱལ་བ་ཐུབ་བསྟན་རྒྱ་མཚོ། རྒྱལ་བ་ཐུབ་བསྟན་རྒྱ་མཚོའི་ཞལ་ལྕགས། དེ་མཇལ། རྒྱལ་བ་ཐུབ་བསྟན་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་བདུན་པ་གི་ཞལ་ལྕགས། རྒྱལ་བ་སྐུ་ཕྲེང་13པ་སྣང་ཞིག་ནས་འཁྲུངས་པ་རེད། དེ་དག་རྡོ་རིལ་རིལ་གྱི་འདུག་ཨེ། སྒོ་ང་འདྲ་པོ་ཅིག་འདུག་ཨེ། རྒྱལ་བ་བྱམས་པའི་ཕྱག་ཐོ་རེད། ང་ཚོ་མིག་གིས་མཐོང་ན་མིག་གི་ན་ཚ་སེལ་འགྲོ་གི་རེད་དོ། ང་དེ་མཇལ། རྗེ་རིན་པོ་ཆེ་མཚོ་རིན་གཏེར་ཞེས་པའི་གཏེར་རྡོ་རེད། དེ་དག་ཞལ་ཆེན་གྱི་འདུག་ཨེ། བྱང་ནི་ཕོར་པ། རྗེ་ཙོང་ཁ་པ་གི་ཞལ་ཆེན་རེད། ལྷོ་བྲག་ནམ་མཁའ་རྒྱལ་མཚན། བསོད་ནམས་བློ་གྲོས། མཁས་གྲུབ་ནོར་བཟང་རྒྱ་མཚོ། རྗེ་བླ་མ་གི་ཞལ་ཆེན་རེད་དོ། འོ་ཡ། ད་ཧ་གོ་སོང་ཨ། བླ་མ་རྩ་ཆེན་པོ་རེད་ད། བླ་མའི་ཕོར་པ། བླ་མའི་གི་ཞལ་ལག་མཆོད་ས་རེད། རྩ་ཆེན་པོ་རེད་ད། དེ་ན་རྭ་ཅོ་ཅིག་འདུག་ཨེ། རྗེ་རིན་པོ་ཆེ་ལྷ་ལྡན་རྗེ་བཙུན་པ་དང་རྗེ་ཙོང་ཁ་པའི་གཟུགས་ཞུ་བའི་གཟུགས་ཀྱི་རྭ་ཅོ་རེད། ལྷ་ལྡན་ན་དབུ་མའི་ལྟ་བ་དགོངས། རྗེ་བཙུན་འཇིག་རྟེན་སྙན་པ་བཞུགས་སུ་འཇམ་དཔལ་ལུང་བསྟན་རེད་བ། རྗེ་བླ་མ་ལགས་སོ་སོ་བཀའ་གནང་། འཇམ་དཔལ་བཀའ་དྲིན་ནི་ལ་ལ་སོང་ཕེབས་སོང་རེད། དེ་ནས་དབུ་ཐོག་ཀུན་ཀྱང་གི་རྗེ་རིན་པོ་ཆེ་གཟུགས་དེ་འབུལ་རེད། བླ་མ་ཁྱོད་ཞལ་ལག་ལ་མ་དེ་གཟུགས་དེ་ཞོན་རེ་ལ་རོ་ཡག་སོང་རེད། གཟུགས་དེ་ཞོན་ནས་ཕེབས་སོང་རེད། དེ་ལག་དེ་རྒྱབ་ནས་ཕྱི་ནང་ལ་ཟེར་དེ་ཀ་དེ་མཚོ་ཆེན་མོ་རེད་བ། མཚོ་དེའི་གཤམ་དུ་སྤང་ཡོད་རེད་བ། དེ་ནས་མཚོ་དེ་གི་དེ་གཟུགས་དེ་རྗེ་རིན་པོ་ཆེ་ཞལ་ཆད་ཀྱི་གཟུགས་དེ་རྗེ་རིན་པོ་ཆེ་ཤི་བ་རེད་ད། ངས་དགོན་པ་ནས་བསྟན་ཡིན་ཟེར་ག་ནས་ཚུར་གནང་ཕེབས་རེད། རྩ་ཆེན་པོ་ཞེ་པོ་རེད། འོ་འདི་ནང་དུ་རྩ་ལི་ཏོ་ཏོ་ཀྱི་འབྲས་བུ་རེད། ཆུ་འགྲོ་བ་འདྲེན་པ་རྟ་རྔ་ཙམ་གྱི་60་དེ་ནས་རེད། མགོ་བཀྲུས་ནས་ཁྲུས་དེ་ལག་པ་བྲེགས་མཛད་པ་དང་ཁ་ལ་བཏང་ནས་ཤི་རུས་ཕུད་ཀྱི་ཡོད་ཟེར། རྗེ་རིན་པོ་ཆེ་60། འོ་དེ་ན་ཡོད་རེད། འོ་དེ་རྗེ་རིན་པོ་ཆེ་གཟུགས་ཞོན་པའི་གཟུགས་ར་རེད། ད་སྔོན་མ་ང་ཚོ་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ཕེབས་པའི་ཁ་ཐུག་ལ་འུར་སྒྲ་མ་རྒྱག་འུར་སྒྲ་མ་རྒྱག་ང་ཚོ་བླ་མ་སྐྱེས་ཆེན་དམ་པ་དེ་ཚོ་སྔོན་མ་ཕེབས་པའི་ཁ་ཐུག་ལ་ཨ་ནི་མོ་ཊ་ཡོད་མ་རེད་ད། རྟ་ལ་ཕེབས་ཀྱི་ཡོད་རེད། རྟ་དེ་འདྲ་ཞོན་གྱི་ཡོད་རེད། ཟོག་གཡག་དེ་འདྲ་ཞོན་གྱི་ཡོད་རེད། ང་ཚོ་ཁམས་པ་བྱས་ན་ཟོག་ཟེར་བ། ནོར་ཟེར་བ། ང་རང་ཚོ་ལྷ་ས་བྱས་ན་གཡག་ང་རང་ཚོ་ཁམས་པ་བྱས་ན་ཁྱི། འོ་ཡ། ཁྱི་དེ་འདྲ་ཞོན་གྱི་ཡོད་རེད་ད། སྔོན་མ་གུ་རུ་རིན་པོ་ཆེ་གཡག་ཞོན་པའི་ལོ་རྒྱུས་ཡོད་རེད་པས། ལོ་རྒྱུས་ཡོད་རེད་པས། ཡོད་རེད་ད། གུ་རུ་རིན་པོ་ཆེ་ཨ་ནི་གནས་ཙཱ་རི་ལ་ཉི་མ་གཅིག་ལ་ཨ་ནི་ཙཱ་རི་སྐོར་ར་བསྐོར་བའི་ལོ་རྒྱུས་ཡོད་རེད་པ། གཡག་ཞོན་ནས་ཕེབས་འོང་དུས། དེའི་རྭ་ཅོ་དེ་ག་པར་རེད། ལྷོ་བྲག་མཁར་དཀྱིལ་དགོན་པའི་ནང་རྟེན་ལ་མཇལ་ཡོད་རེད་ད། ཡ། ལྷོ་བྲག་མཁར་དཀྱིལ་དགོན་པའི་ནང་རྟེན་ན་ཡོད་རེད་ད། དངོས་གནས་ཁྱེད་རང་ཚོ་གནས་མང་པོ་མཇལ་ཡོད་རེད། ཧ་གོ་གི་ཡོད་རེད་དེ། ཁྱེད་རང་ཚོ་ཤེས་ཡ་མི་འདུག་བ། བརྗེད་ཚར་འདུག་བ། གུ་རུ་རིན་པོ་ཆེ་གཡག་ཞོན་པའི་ལོ་རྒྱུས་ཡོད་རེད། གཡག་རྭ་ཅོ་ཡོད་རེད། ངས་ཁྱེད་གསལ་བཤད་བྱེད། བཀའ་བརྒྱུད་པའི་གི་བླ་མ་དྭགས་པོ་ལྷ་རྗེ་གཡག་ཞོན་པའི་ལོ་རྒྱུས་ཡོད་རེད་པས། གཡག་ཞོན་པའི་ལོ་རྒྱུས་ཡོད་རེད་ད། གཡག་གི་རྭ་ཅོ་ཅིག་ད་ད་ལྟ་མཇལ་རྒྱུ་རེད། དྭགས་ལྷ་སྒམ་པོ་ལ་རྭ་ཅོ་དཔག་ཚད་ཅིག་ཡོད་རེད། དེ་ག་རེ་རེད་ཟེར་སྐུ་ཞབས་ལ་སྐད་ཆ་དྲིས་དང་། སྔོན་མ་དྭགས་པོ་ལྷ་རྗེ་གིས་གཡག་ཞོན་པ་རེད། གཡག་གི་ཞོན་པའི་གཡག་གི་རྭ་ཅོ་རེད་ཟེར་ལབ་རྒྱུ་ཡོད་རེད། འོ་དེ་རེད། རྗེ་རིན་པོ་ཆེ་གཡག་ཞོན་པའི་ཟོག་གི་རྭ་ཅོ་རེད་དེ། ད་འདི་ཡང་འཇོན་མ་ལོང་ཅག་ང་རང་ཚོ་ཨ་མདོ་ཨེ། ཨ་མདོ་སོང་འཇོན་ཨ། རྗེ་རིན་པོ་ཆེ་གི་ཕྱག་རྗེས་རེད་དོ། རྡོ་ནག་པོ་དེ། ཨོ་ཡ། རྗེ་རིན་པོ་ཆེ་འོལ་ཁ་རྒྱ་སོག་ནས་འཇིག་རྟེན་སྙན་པ་ཞུ་ར་བ། ཁྱེད་རང་རྫིང་ཇི་བྱམས་པ་ཞིག་གསོ་གྱིས་ཟེར་རྗེ་བཙུན་འཇམ་པའི་ལུང་བསྟན་རེད། རྗེ་རིན་པོ་ཆེ་ལམ་ཁ་ཅིག་ནས་ཡོང་བ་རེད། འབྲུག་པ་ཅིག་ཆུ་ཅིག་སྐྱོང་རེད། སོ་རྒྱག་ང་། རྗེ་རིན་པོ་ཆེ་རྡོ་དེ་ཚུར་དྲུག་ནས་རྒྱབ་པའི་ཐུག་གོང་རེད། ཨ་ལ་ལ་ཨ་ལ་ལ་ཨ་ལ་ལ། ང་གི་དུད་འགྲོ་ཅིག་ལ་ངས་རྡོ་དེ་ཤི་ན་ངས་ཨ་ལགས་ཅིག་གི་ལས་ཀ་མ་རེད་ཐུག་གོང་ན་རྡོ་དེ་མ་བཅད་ནས་རྗེ་རིན་པོ་ཆེ་ཤ་ལ་ཉག་དེ་རེད་གོ། ཁོང་གི་ཤ་ལ་ཉག་དེ་ཁོང་གི་སྐུ་མདུན་ཆུ་མ། ཁོང་གི་སྐུ་མདུན་ཆུ་དེ་ལས་དེ་སོ་མ་རྒྱབ་པ། སྐོ་ར་སོང་ཅིག་གུ་གུ་གཞུང་གི་ཐལ་མོ་ཅིག་ཆེད་དུ་ལོག་སོང་རེད། ངས་དགོན་པ་ནང་བསྟན་ཡིན་ཟེར་ག་ན་རྗེ་རིན་པོ་ཆེ་ཙིར་ཙིར་ཡ་རེད། རྗེ་རིན་པོ་ཆེ་ཕྱག་རྗེས་རེད། འོ་དེ་ཕྱག་རི་མོ་ཚང་མ་ཡར་བསྟན་བྱ། རྗེ་རིན་པོ་ཆེ་གི་ཕྱག་རྗེས། ད་དེ་ཕྱག་རྗེས་དེ་ང་ཚོ་དགུང་གྲངས་ག་ཚད་ལ་ཕེབས་པའི་ཕྱག་རྗེས་རེད་ཟེར་ལབ་གི་ཡིན་པ་ཐག་བཅད་དགོས་རེད་ད། དགུང་ལོ་38ལ་ཕེབས་པའི་གི་ཕྱག་རྗེས། དགུང་ལོ་37ལ་ཕེབས་པའི་ཕྱག་རྗེས་ཡིན་ཟེར་བ་རེད། ཨོ་ཡ། དགུང་ལོ་37ལ་འཛིན་གྱི་བྱམས་པ་ཞེས་སོགས་ཀྱི་ལོ་རྒྱུས་ཅིག་དང་དགུང་ལོ་38ལ་བྱམས་པ་ཞེས་སོགས་ཀྱི་ལོ་རྒྱུས་ཅིག་ཡོད་རེད་བ། ལོ་རྒྱུས་གཉིས་ཡོད་རེད་ད། 37ལ་འཛིན་གྱི་བྱམས་པ་ཞིག་གསོ་བྱས་པ་རེད་ཟེར་སུས་གསུངས་པ་རེད་ཟེར་ན། ང་ཚོ་མཁས་པ་ཆེན་པོ་ང་ཚོ་དྲིན་ཆེན་རྩ་བའི་བླ་མ་རྒན་སྙན་གྲགས་རིན་པོ་ཆེས་གསུངས་སོང་ང་། 38ལ་འཛིན་གྱི་བྱམས་པ་ཞིག་གསོ་བྱས་པ་རེད་ཟེར་གསུང་མཁན་དེ་སུ་རེད་ཟེར་ན། ང་ཚོ་མཁས་དབང་འཇམ་དཔལ་བློ་གྲོས་རྒན་དམ་པ་དེས་གསུངས་སོང་ང་། ཁོང་རྣམ་པའི་རྣམ་ཐར་དེ་འདྲ་གསུངས་སོང་ང་། ད་ཁོང་རྣམ་པས་གསུངས་པ་འགྲིག་སྟེ་གྱུར་བ། 38 37ལ་ཕེབས་པའི་ཕྱག་རྗེས་རེད་ཟེར། རྒན་འཇམ་དཔལ་བློ་གྲོས་ཀྱིས་གསུངས་38། རྒན་བློ་བཟང་ཐར་པ་གསུངས་ན་37། ད་37ལ་བཞག་ན་འགྲིག 38ལ་བཞག་ན་འགྲིག་རེད། ད་ཁྱེད་རང་ཚོ་ལྟོས་བཞག་བཞག་འགྲིག་རེད། རྒན་བློ་བཟང་ཐར་པ་ལ་དད་པ་ཡོད་རྒྱུ་དེ་ཚོ་37ལ་བཞག་རྒན་འཇམ་དཔལ་བློ་གྲོས་ལ་དད་པ་ཡོད་རྒྱུ་དེ་38ལ་བཞག་ན་འགྲིག་རེད། ཨ་ཡ། ད་དེ་འདྲ་རེད། ཁྱེད་རང་ཚོ་སེམས་ལ་བཞག་ད་དེ་ཚ་ཚ་གསུངས་འདུག་ཨེ། རྗེ་བློ་བཟང་གྲགས་པས་བརྒྱབ་པའི་ཚ་ཚ་རེད་དོ། ཨ་ཡ། འདི་གཙུག་ཏོར་དུ་ཇོ་ཨ་ཏི་ཤས་བརྒྱབ་པའི་ཚ་ཚ་རེད་དོ། ད་དེ་ནི་རྒྱ་གི་བླ་མ་བློ་བཟང་བརྩོན་འགྲུས་བཀའ་དྲིན་རེད། དེ་བླ་མ་བློ་བཟང་བརྩོན་འགྲུས་སྐུ་པར། རྗེ་རིན་པོ་ཆེ་མཎྜལ་འབུལ་ས་རྡོ། ཕྱག་འབུལ་ས་རྡོ། དེ་ཚོ་ཚང་མ་ཁོང་རང་གིས་ཉར་བ་རེད་གོ། ཨ་ཡ། ད་དེ་ཚོ་ཡར་འཇོན། པར་རྒྱབ་ན་འགྲིག་རེད། པར་རྒྱབ། ཨ་ཡ། པར་རྒྱབ་ན་ཁ་པར་འདི་འདྲ་སེ་བྱས་བྱས་པར་རྒྱབ་ན་འགྲིག་རེད། ཁྱེད་རང་ཚོ་པར་རྒྱབ་ན་དགའ་པོ་ཡོད་རེད་བ། འདི་འདྲ་སེ་རྒྱབ་ན་ཨ་ནི་ཡག་པོ་འདུག་དེ་ཚང་མ་དེ་གི་འདུག་བ། རྗེ་རིན་པོ་ཆེ་གི་ཕྱག་འཚལ་རེད་བ། རྗེ་རིན་པོ་ཆེ་ལ་ལྟུང་བཤགས་ལྷ་35གི་ཞལ་གཟིགས་བྱོན་ཆོག་སྐུ་འདྲ་དེ་རེད། དེ་ཡང་རྗེ། དེ་ལྷ་ས་ཨ་ཁུ་རྗེ་རེད། དེ་ཨ་མདོ་ཨ་ཁུ་རྗེ་རེད། དག་པ་རྣམ་རྒྱལ་རེད། རྗེ་བླ་མ་རྗེ་བཙུན་མཁས་གྲུབ་ཡབ་སྲས་གསུམ་རེད། སངས་རྒྱས་ཚེ་དཔག་མེད་རྒྱལ་བ་སྐུ་ཕྲེང་བདུན་པ་བསྟེན་རྗེ། རྗེ་རིན་པོ་ཆེ་གི་བླ་ཤིང་དང་མཁས་གྲུབ་རྗེའི་བླ་ཤིང་རེད། རྗེ་རིན་པོ་ཆེ་ཕྱག་འབུལ་སའི་ཕྱག་རྟེན། རྗེ་རིན་པོ་ཆེ་ཞབས་གཉིས་ཞལ་གཅིག་རེད། ཐུགས་ཀར་ཨ་རང་བྱོན། ཨ་ཆེ་ཆུང་གཉིས་རང་བྱོན། གནས་བརྟན་16། ལྟུང་བཤགས་ལྷ་35རང་བྱོན་རེད། རྗེ་བཙུན་གསང་འདུས་བདེ་མཆོག་དུས་འཁོར་ལྷ་མོ་མགོན་པོ་ཆོས་ཀྱི་སྣང་སྲིད་རང་བྱོན་རེད། རྗེ་རིན་པོ་ཆེའི་ཕྱག་རྟེན་ཞལ་གཅིག་རེད། བསྟན་རྗེ། དེ་རྗེ་བཙུན་རིན་པོ་ཆེ་འཁྲུངས་སྐར་སྟོན་པའི་ཤི་ཨ་རང་བྱོན་རེད། དེ་རྗེ་རིན་པོ་ཆེ་ཁོང་རང་སྐུ་དངོས་ཀྱིས་བརྒྱབ་པའི་སངས་རྒྱས་ཚེ་དཔག་མེད་ཚ་ཚ་རེད། བསྟན་རྗེ། རྗེ་རིན་པོ་ཆེ་ཁོང་རང་སྐུ་ངོ་མ་བསྟོད་པའི་ཚ་ཚ། ཨོ་ཡ། དེ་ཡང་བརྗོད་སྨོན་ལམ་རྒྱབ། སྐུ་ཕྲེང་10རིན་པོ་ཆེ་གི་དངོས་སློབ་རེད་དོ། འོ་ཁོང་། ཨོ་ཡ། འཕགས་པ་སྤྱན་རས་གཟིགས་དང་འོད་དཔག་མེད་ཀྱི་སློབ་མ་རེད་དོ། ཁོང་གི་དབུ་ཞྭ། བླ་མའི་དབུ་ཞྭ་རེད། དབུ་ཞྭ། ད་མཇལ་ཁ་ཡོད་མ་རེད། ད་རེས་ངས་ཁྱེད་རང་ཚོ་མི་ཡིན་དགུ་ཡིན་བྱས་ཀྱི་མཇལ་ཁ་བཏང་ཤོག་དེ་ཡང་བསྡུས་བཞག་ན་ད་ག་རེད་བ། དེ་མ་སྟོན་ཡག་རེད་མ་གཏོགས་བསྡུས་བཞག་ཡག་མ་རེད། ད་མཇལ་ཁ་བཏང་དགོས་རེད་ད། ད་མ་བཏང་ན་མི་གང་ག་ང་རང་ཚོ་འགྲོ་གི་རེད་བ་ནི། དེ་གོ་མ་རེད་བ་ནི། ནི་རྗེ་རིན་པོ་ཆེ་མཇལ་བའི་ཚ་ཚ་རེད་དོ། དེ་ཡང་རྗེ་སྐུ་དེ། མི་ཡ་དེ་ཨ། མི་ཡ་དེ་རེད་ཨ། མི་དེ་དེ་ཨ་དེ། རྗེ་རིན་པོ་ཆེ་མཇལ་བའི་ཚ་ཚ། ཚ་ཚ། རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་བ་རེད་དོ། རྗེ་རིན་པོ་ཆེ་ཁྱེད་རང་ཚེ་རིང་པོ་ཞེ་དྲག་བསྟེན་ངེས་མི་འདུག་ཁྱེད་རང་ཚེ་སྒྲུབ་ཀྱིས་གསུངས་རེད། འོ་ཀ་ཆུ་བཟང་དགོན་པ་ལ་ཕེབས་ནས་རྗེ་རིན་པོ་ཆེ་ཉི་མ་གཅིག་ལ་ཚ་ཚ་999རྒྱབ་འདུག་གོ། སྟོད་ནག་ཅིག་བཞུགས་ཤག་སྟོད་ནག་ཅིག་བཞུགས་ཏེ་ཚ་བར་དེ་ནམ་མཁའ་ལ་འཕུར་གནང་ཤག་འོ་དེའི་རྒྱལ་བའི་ཚ་ཚ་རེད་དོ། རྗེ་རིན་པོ་ཆེའི་ཚ་ཚ། ཚ་ཚ་རྙིང་པ་རེད། རྙིང་པ། སྔ་མོ་སྔ་མོ་གི་ལོ་600ལྷག་ཙམ་ཕྱིན་པ་རེད། ད་དེ་ལོ་རྒྱུས། ཚ་ཚ་དེ་རྙིང་པ་རང་འཇགས་དེ་ཡོད་རེད་དོ། དེའི་རྒྱབ་ལ་རྗེ་རིན་པོ་ཆེའི་ཕྱག་སེན་དེ་ཨོཾ་ཨཱཿཧཱུྃ་ཡོད་རེད། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ་བྱས། དེ་རྗེ་རིན་པོ་ཆེ་སྐུ་དངོས་ཀྱིས་བརྒྱབ་པའི་ཚ་ཚ་རེད། འོ་ད་དེ་རྩ་ཆེན་པོ་རེད། དེ་ཆུ་བཟང་དགོན་པ་ལ་ཡོད་རེད། ཚ་ཚ་དེ་ཚོ། དེ་སོང་ཙང་གསུམ་འདུག་ཨང་། ད་དེ་བླ་མ་ང་རང་ཚོ་གཙོ་བོ་རེད། དེ་ཆགས་འདུག་རྒྱུ་རེད། དེ་ཡག་པོ་བྱས། དེ་ང་ཚོ་བླ་མ་གིས་ང་ལ་སྤྲད་ཡོད་རེད་བ། ཨ་ནི་ངས་ཁྱེད་རང་ཚོ་མཇལ་ཁ་བཏང་ཤག་རེད། ཐུགས་རྗེ། ད་ང་འགྲོ་འགྲོ་བྱས་ཏེ་ངའི་དགོན་པ་ཡར་ཕུལ་གི་རེད། ཨ་ནི་དགོན་པ་ཕུལ་སོང་ཨ་ནི་ཁྱེད་རང་ཚོ་མཇལ་ཁ། ཨ་ནི་མིའི་བལྟས་ཀྱི་ལྷ་ཁང་ནང་མཇལ་དགོས་རེད་མ་གཏོགས་ཨ་ནི་སྒོ་ལ་རག་གི་མ་རེད། ད་རེས་ངས་ཁྱེད་རང་ཚོ་མར་མཇལ་ཁ་བཏང་ཤག་གོ། ཐུགས་རྗེ། ཁ་སང་ཁོ་ན་རྒན་ལགས་ཁོ་ན་ཚོ་དེ་འདྲས་གསུངས་རེད། ད་ལྷ་ཁང་ནང་ཡར་བསྡུས་ཤོག་དེ་འདྲས་ཀྱི་ལག་པ་ནང་ཁུར་མ་འགྲོ་གསུངས་རེད་དེ། ཨ་ལས་ང་སྤྲད་ཀྱི་མིན་ཞུས་ནི། ད་ཨ་རང་ཤོད་ཅོ་རེད། ཨ་རྡོ་ནག་པོ་ཅིག་ཨ་རང་ཤོད་དེ་དེ་ན་ད་ལྟ་ལྷ་ཁང་ནང་ཡར་བླུགས་ཚར་བ་རེད། རྗེ་རིན་པོ་ཆེ་པད་མོ་ག་ད་ག་བཞག་ཡོད་རེད། མཁའ་འགྲོ་མ་ག་བཞག་བྱས་ཅོ་རེད། འོ་དེ་མིན་ན་མར་བསྡུས་ཚར་བ་རེད། ད་ནང་དེ་གཉིས་ཕར་བླུགས་ཚར་རེད། ད་དེ་ཕར་བླུགས་དེ་ཕར་བླུགས་ན་ནི་ཚར་བ་རེད། ད་ཡོད་མ་རེད་ང་རང་། འོ་ད་ཁྱེད་རང་ཚོ་མར་མཇལ་ཁ་བཏང་ཤག་རེད། དེ་མི་ལྟ་ཤོག་རྗེ་རིན་པོ་ཆེ་གི་ཚ་ཚ་ངོ་མ་རེད་ད། རྫུན་མ་མ་རེད་དོ། ཨ་ནི་ཁྱེད་རང་ཚོ་དེ་ཐད་དེ་ནང་ལ་དེ་སྨོན་ལམ་ཡག་པོ་རྒྱབ། ཕྱག་འཚལ་ས་དེ་ཐད། མཎྜལ་འབུལ་ས་དེ་མི་གའི་ཐད། ཨ་ནི་ཆུ་དེ་རྗེ་རིན་པོ་ཆེ་60་རེ་མགོ་བཀྲུས་ན་ཁྲུས་དེ་ལག་པ་དེ་མཛེས་པ་དང་ཁ་ལ་བཏུང་ན་ཤེས་རིག་པའི་གི་སུ། འོ་དེ་ཁ་ལ་བཏུང་། འདི་དང་ངས་ཁྱེད་རང་ཚོ་མགོ་ལ་བཞག་རོགས་བྱེད་དགོ། ང་བླ་མ་མ་རེད་ད། ངས་ཚ་ཚང་ཁྱེད་རང་ཚོ་མགོ་ལ་བཞག་དགོ། ང་བླ་མ་མིན་ད་ཡང་། ཁྱེད་རང་ཚོ་ཚོང་ཁ་རྒྱག་མ་ཡོང་ཨ། ལྕགས་ཀྱང་ནུ་མ་བྱེད་ཨ། འོ་ཡ། ལུས་ལྕགས་རྒྱག་ན་ཡོང་མ་རེད། ག་ལེ་ཅིག་དང་རག་གི་རེད། ཨུ་རྟག་ར་ཅོ་འུ་གུ་ཆུང་ལ་བླ་མ་གི་ཕྱི་པ་རེད་བསྟན་བྱས། འོ་ཡ།